བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ཚང་མ་ལ། Welcome back to my channel. ཨ་འདི་ད་དེ་རིང་ང་ཚོ་ཞོ་ངའོ་ནི་ར་འགྲོ་དེ་ར་ང་འགྲོ་དེ་པ་ལ་ལ་ད། ང་དགེ་འདུན་མཇལ་ཁ་ལ་འགྲོ་བསྡད་ཡོད། གུར་གའོ་ལ་དགེ་འདུན་ཆོས་ཀྱི་ནང་དུ་བ། ཨ་ནི་སློབ་གྲྭ་ཆེན་པོ་ཅིག་ཡོད་རེད་ས། རྒྱ་གར་སློབ་གྲྭ་ཆེན་པོ་ཅིག་དེ་ཨ་ནི་པབ་ལིག་སི་ཀུལ་ཡིན་ན་ཅིག་ཆེན་པོ་ཅིག་ཡོད་རེད་ས། དེ་དེ་འདྲའི་ཤུལ་ཡིན་ས་རེད་བ། ད་དེ་ཆོས་ཀྱི་ནང་བཞག་འདི་སོང་ན་ང་ཚོ་མཇལ་ཁ་ལ་འགྲོ་བསྡད་ཡོད། ད་ང་ཚོ་མཇལ་ཁ་འགྲོ་བསྡད་ཡོད། ད་ད་ལྟ་ཁོ་དེ་ནི་ཡར་སླེབས་ཟེར་ར་ལམ་ཁ་བཀག་ཤི། ད་ཡར་མར་རང་ཅག་བེག་བྱེད་ས། འགྲོ་བསྡད་ཡོད། ཁོ་རང་ཡག་པོ་ཧ་མི་འདུག་སྐད་ཆ་དྲིས་ད་ལྟ། हाँ। आपको रास्ता पता नहीं है भैया? ये यहाँ से बंद है। रास्ता बंद है, तो जल्दी चलो, हमें तो लेट हो रहा है। ད་འགྲོ་དེ་ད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 ེ། ཨ་འདི་ང་ཚོ་མཉམ་དུ་རོགས་པ་གཅིག་མོ་ཡོད་རེད། ཇོ་ག་ལ། मेन गेट ལ་རེད། भैया, दर्शन के लिए जाना था। दर्शन के लिए जाना था। कहाँ पे? पैदल जा सकते हैं दर्शन के लिए? Main gate, main gate आ गया, वहाँ से जाओ। अच्छा, अच्छा, ठीक है। मेन गेट से बोला भैया। उधर से जाओ, उधर से। पुलिस भी खड़ा है ना? पुलिस भी है यहाँ। पुलिस ड्यूटी दो। हाँ, पुलिस ड्यूटी बहुत होता है। चलो, चलो, चलो। मेन गेट འདི་རེད་ཤག भैया, बस यहीं पर उतार दो। འདི་ཡིན་ཟེར། मेन गेट འདི་རེད་ཤག་དེ། ད་རེས་སྐུ་མདུན་ཁོང་དེ། ནང་ལོགས་ཕེབས་ཚར་དུས། ཕེབས་ཚར་ཤག་བྱས་ཙང་རྗེས་ལུས་ཐེབས་རེད། ང་ཚོ་ལེ་ཊི་བྱས་ཤག साइड में बोले एक बार। ठीक है। मीडियम। ཨོ་ད་ང་ཚོ་སྒང་ལ་ནི་བསྡད་བཅུག་མ་སོང་། ད་བ་ལ་རྒྱུག་ལ་ཟེར་ར་ནང་ལོགས་ལ་བཏང་མ་སོང་། པར་རེ་རྒྱག་བཅུག་མི་འདུག་ད་ཅི་ཕ་གིའི་གེ་ཊི་ཟུར་ལ་ར། ད་མར་བཏང་ཟེར་ར་ད་དེ་ད་ང་ཚོ་མར་ཀོ་ནར་ལ་སླེབས་ཡིན། ཨ་ནི་སྒང་ལ་ལངས་བཅུག་མི་འདུག་ཁོང་ཚོ་སེ་ཀིའུ་རི་ཊི་མང་པོ་འདུག་འོན་ཏེ་དེ་པུ་ལིས་ཀྱིས་ཚང་མ་མར་བཏང་སོང་། པུ་ལིས་དེ་བོད་པ་ཁ་ཆེ་རི་ཁུ་ཨེསི་བྱེད་དེ་ཞིག་ར་སྒང་ལ་བསྡད་བཅུག་ད་ལ། ཨ་ནི་སྒང་ལ་བསྡད་བཅུག་མི་འདུག་ད་མར་རྒྱུག་མར་རྒྱུག་ལ་ས། ང་ཚོ་བ་ལ་སླེབས་ཏེ། བཀྲ་ཤིས་བདེ་ལེགས། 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 མཇལ་ཁ་རག་གི་རེད། ད་ཆིབས་བསྒྱུར་གནང་དུས་རག་གི་རེད། ད་དེ་ཡང་མེད་བསྡད་ན་འགྲིག་གོ། ད་ཅི་སྒང་ལ་ལེན་འགྲིག་དུས་ད་ར། བསྡད་བཅུག་མ་ས། གུར་གའོ་གི་སློབ་གྲྭ་རྒྱ་གར་སློབ་གྲྭ་གཅིག་ལ་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་བསྡད་ཡོད། ང་ཚོ་ད་ང་ཚོ་གུར་གའོ་བོད་པའི་ཁྲོམ་ས་ཁག་གཉིས་ཡོད་རེད། འདི་ཚང་མ་ང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་བསྡད་ཤག་ཨ་ནི་ད་རེས་དུས་ཚོད་སྐལ་བ་བཟང་པོ་གནམ་གཤིས་ཡག་པོ་འདུག་ནི་དེ་ང་ཚོ་བོད་པ་མང་པོ་ཡོད། བོད་སྐད་གེ་ཊི་འགྲམ་ལ་ཅིག་སྒུག་བསྡད་དགོས་བསམ་སོང་། སློབ་གྲྭའི་གེ་ཊི་འགྲམ་ལ་བསྡད་བཅུག་མི་འདུག་དེ་ཨ་ནི་དེ་སོང་ཙང་ང་ཚོ་ཚང་མ་ལམ་ཁ་ཟུར་ལ་ལན་སྒྲིག་བྱས། སྒྲིག་འཛུགས་ཡག་པོ་ཕྱིས་བྱས་ལན་སྒྲིག་ད་དེ་ཡོད། ལགས་སོ། རྣམ་པ་ཚོ་ཨ་ནི་གཟིགས་གཟིགས་གནང་གནང་། བཀྲ་ཤིས་བདེ་ལེགས། རྒྱ་གར་བསྡད་བཅུག་མི་འདུག་རྒྱ་གར་པུ་ལི་སི་རྩ་ནས་བསྡད་བཅུག་མི་འདུག་ག་རེ་ཡིན་ཟེར་ན་དེ་ཡིན་ན་མ་ཆོས་ཀྱི་གནང་གོ་རེད་བ། དེ་ཨ་ནི་རྒྱ་གར་པུ་ལི་སི་ག་རི་དང་སྦྲགས་ནས་ཨ་ནི་ང་ཚོ་ཡོད་དེ་དེ་ཐག་རིང་དུ་མེད་དེ་ནི་དེ་གའི་འཁྲིས་ལ་བསྡད་བཅུག་མི་འདུག་བ། དེ་སོང་ཙང་མར་ཕུད་སོང་ང་ཚོ་ཐག་རིང་པོ་ལ་མར། ད་དེ་ལམ་ཁ་ཟུར་ལ་སླེབས་བསྡད་དུས་མེན་ལམ་ཁ་ལ། ད་དེ་ལན་སྒྲིག་བསྡད་དུས་ད་ར་ཨ་ནི་དེ་ང་ཚོ་སུ་ཐུག་སོང་ལབ་ན་དེ་དེ་གའི་ཐོག་ཐུག་སོང་། ཡུ་ཊུབ་པར། ཨ་ནི་ཁ་ལག་ཟ་ན་དཔེ་ཡག་པོ་ལབ་དགོས་འདུག་ད། མོ་ཐུག་སྟེ་དགའ་བོ་བྱུང་སོང་། ཡོད་རུང་ང་ཚོ་དེ་ཁྲོམ་འགྲམ་གྱི་ཡོད། 14 སེག་ཊར། ཨ་ནི་ན་ལས་ཚང་མ་ལ། ད་ལྟ་ང་ཚོ་སྒང་ལ་ནི་བསྡད་བཅུག་མ་སོང་། པུ་ལིས་ཀྱིས་རྦད་མར་ཕུད་ས། ད་དེ་ས་ར་ཟུར་ལ་བསྡད་དེ་ང་ཚོ་ད་ལྟ། ང་གཅིག་ལྟ་ཡི་རོ་ཡ། ཨ་ནི་སོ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 ་བྱུང་དུས་ད་དེ་སུ་ཡིན་ན་ཧ་མ་སོང་། ཨ་ཏུ་ལ་ཤི། ཤི་ཧ་ཏུ་ནང་ད་ཀྱི་ཊི་བི་ཊི་བི་ནང་ལ་ཨིན་ཊར་བིའུ་གནང་པ། འོ་འདི་དེ་ཨ་ནི་ཤི་ནས་ཐོང་། ཨ་ལེ། འདི་ངེད་འོ་འདི། ཁ་ལག་ག་ནས་རེད། ཁ་ལག་ག་རེ་རྒྱག་དེ་པ་ཁ་ལག་དེ་པ་ཁ་ལག་ལབ་དགོས། དེ་པ་ཁ་ལག་ག་རེ་ཟ་ཡིན་འདུག་སོ་སོ་མི་འདྲ་མོ་བ་དེ་རེད་ཟེར་ནས་ད་ད་སོ་སོ་གང་ས་ད། འདི་ཀུན་ཏུ་ཁོང་ཕེབས་ད་ང་ཚོ་ཚང་མ་མཇལ་ཁ་ཞུས་ཀྱི་ཚང་མ་གྲ་སྒྲིག་བྱེད་ད་ལགས་ཅི། དེ་ང་ཚོ་དེ་ཆིབས་བསྒྱུར་ནང་ད་མི་ཚང་མ་མཇལ་ཁ་ཞུ་དགོས་དེ་རེད། རེད་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧི་ལ། ऊपर नहीं जाएगा। ད་ང་ཚོ་དེ་ནས་ཐག་པ་དེ་ནས་ཕར་ཐོན་མ་འགྲོ་བ་ལ་འདུག་ར། ཁོང་ཚོ་དེ་ནས་ཕར་ཐག་པ་བཏང་། གཞན་པ་ཡང་ག་རི་གི་མོ་ཊ་གི་ཏིས་ཉེན་ཁ་ཚ་བོ་འདུག་ཕྲུ་གུ་ཆུང་ཆུང་ཡོད་ར་མཉམ་དུ་ལ། འོན་ཏེ་གི་ཁོང་ཚོ་གི་དེ་ཐག་པ་བཏང་སོང་། ག་རི་ཚང་མ་བཀག་སོང་། མོ་ཊ་ཚང་མ་བཀག་སོང་། ད་ཁོང་འདི་ཁོང་ཕེབས་ཀྱི་འདུག་ད་ཕེབས་ཀྱི་འདུག་ད་ཕེབས་ཀྱི་འདུག་ཕེབས་ཀྱི་འདུག་ཕེབས་ཀྱི་འདུག་ད་ཕེབས་སོང་། མཇལ་ཁ་ཡག་པོ་རག་སོང་། མཇལ་ཁ་ཡག་པོ་རག་སོང་། དེ་ཚེ། ད་རེས་ཁོ་ནི་རྒྱབ་ལོགས་བཞུགས་འདུག་ད། རྒྱབ་ལོགས་བཞུགས་འདུག་ང་མདུན་ལ་བཅར་ད་མི་འདུག་ལ་གཅིག་དེ་ནི་རྒྱབ་ལོགས་ལ་བཞུགས་ཤག་མཇལ་ཁ་ཡག་པོ་རག་སོང་། ད་ཁྲོམ་སར་ལོག་འགྲོ་ཡ་ཡིན། རྒྱབ་ལོགས་ལ་བཞུགས་ཤག་མཇལ་ཁ་ཡག་པོ་རག་སོང་། ད་མཇལ་ཁ་ཡག་པོ་རག་སོང་ཚང་མར། མཇལ་ཁ་ཡག་པོ་རག་སོང་། ང་ཚོ་གུར་ཁང་ལ་སྐུ་མདུན་ཁོང་གཅིག་ཕེབས་རོགས། མཇལ་ཁ་ཡག་པོ་རག་སོང་། ད་མཇལ་ཁ་ཚང་མ་ཞུས་ཚར་ཡིན། ད་ལོག་འགྲོ་ཡ་ཡིན་ཁྲོམ་སར། ཨ་ནི་སེམས་པ་དགའ་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ད་ད་རེས་ད་ འགྲོ་འགྲོ། ཨོ་ཊོ་ནང་འགྲོ། ཤོག་པཱ་ལགས་འགྲོ། ད་ལོག་འགྲོ། ད་ཁོ་ང་ཚོ་རོགས་པ་བྱེད། རོགས་པ་བྱེད་དེ། འདུག་ད་འགྲོ། འགྲོ་ག་རེད་ད་དེ། ད་ཅི་ང་ཚོ་མཉམ་དུ་སླེབས་རོགས། ད་མཉམ་དུ་ལོག་འགྲོ་ཡ། ད་ལོག་འགྲོ་གི་ཡོད། ཡ་ཡ་བའི། མཇལ་ཁ་ཡག་པོ་རག་སོང་། ཤོག་ཨོ་ཊོ་བལ་རག་ཤོག་ཨོ་ཊོ་མི་འདུག་མ་རག་ཤག་མི་ཚང་མ་ལོག་འགྲོ་འདུག་ཨའོ། ཨོ་ཊོ་སླེབས་འདུག་ད། ཨོ་ཊོ་གཅིག་སླེབས་འདུག་མི་མང་དྲགས་འདུག་ལས་ཅོ། भैया, 14 सेक्टर। बैठो, बैठो। कितना? क्या ये नहीं? तीन, तीन है। मैंने 100 रुपये दे दी, तीन, तीन, तीन। 100 रुपये क्या है? यहाँ पर है, ये है, क्या बोलते हैं, 14 सेक्टर पास में है ना? 50 रुपये देगा, 50 रुपये में। ये 50 है। हाँ, बैठो। འགྲོ་འགྲོ་འགྲོ། གོ་དེ། བུ་མོ་50། ཨོ་ད་དེ་ད་ཁྲོམ་སར་ལོག་འགྲོ་གི་ཡོད། ཨོ་ག་རེ་ང་ཚོ་ཊའིཊ་ཆགས་བསྡད་ཤག་ཊའིཊ་ཆགས་བསྡད་ཤག་ག་རེ། ཨོ་ད་འགྲིག་ད་ཏག་ཏག་རེད་ཤག་བྱམས་པ་བཀྲ་ཤིས། གོམ་པ་ཚོན་ག་རེ་ད། ང་ཚོ་ཁྲོམ་ས་སླེབས་འགྲོ་འདུག་ང་ཚོ་ཁྲོམ་ས་ནས་འགྲམ་ལ་རེད་ཤག་ད་ལྟ་མཇལ་ཁ་སྐུ་མདུན་ཁོང་ཕེབས་ས་འདི་ར། ཁྲོམ་ས་སླེབས་སོང་། ད་ང་རང་ཚོ་ཁྲོམ་ས། གུར་གང་ཁྲོམ་ས་ལ་སླེབས་སོང་། རང་ཅག་ཞོགས་ཀས་ང་བརྙན་ཐུང་འདི་བཟོས་རག་མ་སོང་། མགྱོགས་པོ་མགྱོགས་པོ་བྲེལ་བ་ཅིག་འགྲོ་ར། ཨ་ནི་ཨོ་ཊོ་ནང་སླེབས་པ་དང་གཞི་ནས་བཟོས་ཡིན་པ། ད་ང་རང་ཚོ་མར་ཀེཊ་སླེབས་སོང་། དེ་དེ། ཨོ་ད་ང་ཚོ་དེ་ཁྲོམ་ས་ལ་སླེབས་ཚར་སོང་། ཨ་ནི་པཱ་ལགས་དེ་རྒྱབ་ལོགས་ཡོང་བསྡད་ཤག་ད་ང་བརྙན་ཐུང་འདི་འདི་ག་ནང་ལ་མཚམས་བཞག་ཡིན། རྣམ་པ་ཚོ་སྤྲོ་བོ་བྱུང་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་ནེགསི་བརྙན་ཐུང་ནང་ལ་མཇལ་ཡོང་ར། འགྲོ་ག་ལའོ། ག་ལའོ་རེད། ལའིཀ་ཤེར་སབ་སི་ཀ་རའིབ་མང་ཙམ་བྱེད་རོགས་གནང་། ཨ་འདི་ཁྲོམ་ས་སླེབས་ཚར་སོང་། ང་ཚོ་ཁྲོམ་ས། པཱ་ལགས་གཅིག་ལབ་ཡོད། ད་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ད་དེ་ག་རང་ལ་ད་ང་ཚོ་མཇལ་ཁ་ཞུས་ནས་སླེབས་ཡིན། ད་ང་ཚོ་ཁྲོམ་སར་སླེབས་སོང་། མཇལ་ཁ་ཞུས་བྱས་ད་ཁྲོམ་སར་སླེབས་སོང་། བའི་བའི་ལིང་ནས་རྣམ་པ་ཚོ་ལ། རྣམ་པ་ཚོ། ཨ་ནི་བའི། ད་ཨ་ནི་ཤུལ་མཇལ་ཡོང་། ལྷན་རྒྱས་ཚང་མ་ཤུལ་མཇལ་ཆོག་པ་ཅིག་ཡ་ཡ། ཨ་ནི་བའི་བའི། ཤོ་ཤོ་ག་དེ་དེ་དེ་ཤ། ད་དེ། ཨ་མི་རི་ཀ་དྲིན་ཨིན་དྲི་མགྱོགས་པོ་ལེན་པས། ཨོ་དེང་སང་གནམ་གྲུ་ར་ཕ་ལའིཊ་ཕག་ཕག་གི་ལེན་ཡོང་ད། ད་ལྟ་ཀ་སི་ཊ་མར་མང་མི་འདུག་ད། ཀ་སི་ཊ་མར་དེ་རྐང་གཉིས་ཤིག་འདུག་ད་ལྟ་ཞོགས་པ་ཞོགས་ར་ང་ཚོ་ཀ་སི་ཊ་མར་ཉིན་གུང་ནས་མར་སླེབས་འགོ་བཙུགས་རེད། ཨ་ནི་རེ་རེ་ཤག་ཡ་ཡ། ཨ་ནི་བའི་བའི་ཚང་མ་ལ།